ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཏི་མ་དཀར་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་ཏུ་ན་སྦྱིན་པའི་སྒྲོལ་མ། སྭ་ཡེ་ཤེས་ཀྱི་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧི་ར་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗང་ནག་ཕལ་གྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། འོད་ནི་འོད་ཀྱི་ཕྲེང་བ་སྤེལ་མ། བཞི་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་འགྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནི་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བརྐྱང་ཀུན་ནས་བསྐོར། དགའ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་དགའ་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་དམ་པའི་བཟོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་ཕལ་གྱི་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་ཞིང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བཅས་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་སྤྱོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཏི་མ་དཀར་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་ཏུ་ན་སྦྱིན་པའི་སྒྲོལ་མ། སྭཱ་ཧཱ་ཡེ་ཤེས་ཀྱི་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧི་ར་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗང་ནག་ཕལ་གྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འགྲོ། ཕྱག་ ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། སྤྲོ་ཞིང་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རབ་ཏུ་ཁྲོས་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དགའ་བ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། སྤྲོ་ཞིང་སྦྱིན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉི་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བཏབ་པས། ཧཱུྃ་གི་རྣམ་པས་གསོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་དག་བྱེད་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་བྱ་དགའ་བར་བྱེད་ཅེས། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུམ་དང་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་བདུད་རྣམས་འཇོམས་པའི་སྒྲོལ་མ། སྭཱ་ཧཱའི་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། རྐང་པ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧེ་ར་འབར་མ། ཕྱག་འཚལ་སེར་མོ་ཁྱོད་ནི་སྐད་ཅིག་པདྨའི་ཆར་ནི་རྣམ་པར་འགེམས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་བདེ་ཆེན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་མཆོག་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་ཡིད་ཀྱི་བསོད་ནམས་འཕྲོག། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། སྤྲོ་ཞིང་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རབ་ཏུ་ཁྲོས་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དགའ་བ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། སྤྲོ་ཞིང་སྦྱིན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉི་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བཏབ་པས། ཧཱུྃ་གི་རྣམ་པས་གསོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་དག་བྱེད་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་བྱ་དགའ་བར་བྱེད་ཅེས། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུམ་དང་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་ རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་ཏི་ནྲ་འཇིགས་མེད་འཕྲོག་མ། སྭཱ་ཧཱ་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། སྤྱན་ནི་མཚུངས་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཤེས་རབ་འབར་མ། ཕྱག་འཚལ་སེར་སྨུག་ཆུ་ནི་སྐྱེས་ཀྱི། པདྨའི་ཆར་ནི་རྣམ་པར་འགེམས། ཕྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་གྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་གཞོན་ནུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་མཐོ་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་ཡིད་ཀྱི་བསོད་ནམས་འཕྲོག། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། འོད་ནི་འོད་ཀྱི་ཕྲེང་བ་དཔལ་མ། བཞད་པ་རབ་ཀྱི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་བསྒྱུར་མཛད། ཕྱག་འཚལ་ས་གཞི་འཆང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་འཕྲོག། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བརྐྱང་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་གཏུམ་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པས་གསོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅག་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་བྱ་དགའ་བར་བྱེད་ཅེས། མཚོ་དང་རྨི་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་སྤྱོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་ཏི་ནྲ་འཇིགས་མེད་འཕྲོག་མ། སྭཱ་ཧཱ་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། སྤྱན་ནི་མཚུངས་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཤེས་རབ་འབར་མ། ཕྱག་འཚལ་སེར་སྨུག་ཆུ་ནི་སྐྱེས་ཀྱི། པདྨའི་ཆར་ནི་རྣམ་པར་འགེམས། ཕྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་གཞོན་ནུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་མཐོ་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་ཡིད་ཀྱི་བསོད་ནམས་འཕྲོག། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་གདན་པོ་དབུ་བརྙེས། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དཀའ་བ་ཐ་མའི་མེ། སྟ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། ཀ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བརྡུངས་ཤིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་གཏུམ་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པས་གསོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ལྗང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུམ་ན་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་བརྗོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་བདུད་རྣམས་འཇོམས་པའི་སྒྲོལ་མ། སྭཱ་ཡི་ཧི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཙིགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧི་ར་འབར་མ། ཕྱག་འཚལ་སེར་སྨུག་མཆོག་ནི་སྐད་ཅིག་བུད་མེད་ཕྱག་ནི་རྣམ་པར་འགེམས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་བདེ་ཆེན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། བདུད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗང་ནག་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་གདན་པོ་དབུ་བརྙེས། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དཀའ་བ་ཐ་མའི་མེ། སྟ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། ཀ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བརྡུངས་ཤིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་གཏུམ་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པས་གསོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ལྗང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུམ་ན་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་བརྗོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཀར་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་ཏུ་ན་སྦྱིན་པའི་སྒྲོལ་མ། སྭཱ་ཧཱ་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་ཉི་མ་དཀར་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཤེས་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆར་ནི་རྣམ་པར་འགེམས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་གྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། འོད་ནི་འོད་ཀྱི་ཕྲེང་བ་འབར་མ། བཞི་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་འཛིན། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་འཇོམས། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནི་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་འཛིན། ཕྱག་འཚལ་བསྐལ་པ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བརྐྱང་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་དགའ་རབ་དགའ་བའི། སྒྲ་ཡིས་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་དམ་པའི་བཟོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་ཞིང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བཅས་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་སྤྱོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཀར་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་ཏུ་ན་སྦྱིན་པའི་སྒྲོལ་མ། སྭཱ་ཧཱ་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་ཉི་མ་དཀར་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཤེས་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆར་ནི་རྣམ་པར་འགེམས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། སྤྲོ་ཞིང་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རབ་ཏུ་ཁྲོས་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དགའ་བ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། སྤྲོ་ཞིང་སྦྱིན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉི་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པར་གསལ་བ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་ཞིང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རབ་ནི་སེལ། ཕྱག་འཚལ་དེ་ཉིད་གསུམ་དང་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་བདུད་རྣམས་འཇོམས་པའི་སྒྲོལ་མ། སྭཱ་ཧཱའི་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཙིགས་པའི་ཞགས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བཅད་པའི་ཤེས་རབ་འབར་མ། ཕྱག་འཚལ་སེར་སྨུག་མཆོག་ནི་སྐད་ཅིག་པདྨའི་ཆར་ནི་རྣམ་པར་འགེམས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཧཱུྃ་མཆོག་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། སྤྲོ་ཞིང་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རབ་ཏུ་ཁྲོས་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དགའ་བ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། སྤྲོ་ཞིང་སྦྱིན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉི་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པར་གསལ་བ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་ཞིང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རབ་ནི་སེལ། ཕྱག་འཚལ་དེ་ཉིད་གསུམ་དང་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་ རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་དྷི་ན་སྦྱིན་པའི་འཕྲོག་མ། སྭཱ་ཧཱ་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། སྤྱན་ནི་མཚུངས་པ་ཆོས་ཀྱི་ཞལ་གྱིས། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཤེས་རབ་འབར་མ། ཕྱག་འཚལ་སེར་མོ་ཁྱོད་ནི་སྐད་ཅིག་པདྨའི་ཆར་ནི་རྣམ་པར་འགེམས། ཕྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་བདེ་ཆེན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་རྒྱ་རྣམས་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་གཞོན་ནུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་མཐོ་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་མཆོག་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འཕྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། འོད་ནི་འོད་ཀྱི་ཕྲེང་བ་དཔལ་མ། བཞི་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་སྒྱུར་མཛད། ཕྱག་འཚལ་ས་གཞི་འཆང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་འགྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དགའ་བ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པས་གསོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅག་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ལྕོག་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། ཆོས་ཉིད་སྦོ་ལོག་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རབ་ནི་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་སྤྱོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་ཏུ་ན་སྦྱིན་པའི་འཕྲོག་མ། སྭཱ་ཧཱ་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། སྤྱན་ནི་མཚུངས་པ་ཆོས་ཀྱི་ཞལ་གྱིས། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཤེས་རབ་འབར་མ། ཕྱག་འཚལ་སེར་མོ་ཁྱོད་ནི་སྐད་ཅིག་པདྨའི་ཆར་ནི་རྣམ་པར་འགེམས། ཕྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་བདེ་ཆེན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་རྒྱ་རྣམས་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་གཞོན་ནུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་མཐོ་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་མཆོག་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འཕྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། འཇོམས་པ་ཐམས་ཅད་ཤིན་ཏུ་འབར་མ། རབ་ཁྲོས་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དགའ་བ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བརྡུངས་ཤིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་ཉི་མ་བཞིན་མ། མྱ་ངན་འདས་ཞི་རྒྱུ་ཡི་ཉི་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། སྒྲ་ཡིས་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་དམ་པའི་བཟོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ལྗང་དགའ་བར་བྱེད་ཅེས། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུམ་ན་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་བརྗོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་བདུད་རྣམས་འཇོམས་པའི་སྒྲོལ་མ། སྭཱ་ཡི་ཧི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧི་ར་འབར་མ། ཕྱག་འཚལ་སེར་སྨུག་མཆོག་ནི་སྐད་ཅིག་པདྨའི་ཆ་ནི་རྣམ་པར་འགེམས། མཁྱེན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་བདེ་ཆེན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། བདུད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗང་ནག་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། འཇོམས་པ་ཐམས་ཅད་ཤིན་ཏུ་འབར་མ། རབ་ཁྲོས་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དགའ་བ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བརྡུངས་ཤིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་ཉི་མ་བཞིན་མ། མྱ་ངན་འདས་ཞི་རྒྱུ་ཡི་ཉི་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། སྒྲ་ཡིས་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་དམ་པའི་བཟོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ལྗང་དགའ་བར་བྱེད་ཅེས། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུམ་ན་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་བརྗོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་ཏུ་ན་སྦྱིན་པའི་སྒྲོལ་མ། སྭཱ་ཧཱ་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧེ་ར་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་གྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། འོད་ནི་འོད་ཀྱི་ཕྲེང་བ་སྤེལ་མ། བཞི་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་འཛིན། ཕྱག་འཚལ་ས་གཞི་འཆང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་འགྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནི་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་འཛིན། ཕྱག་འཚལ་བསྐལ་པ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བརྐྱང་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་གཏུམ་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་དགའ་རབ་དགའ་བའི། སྒྲ་ཡིས་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་དམ་པའི་བཟོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་ཞིང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བཅས་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་སྤྱོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་ཏུ་ན་སྦྱིན་པའི་སྒྲོལ་མ། སྭཱ་ཧཱ་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧེ་ར་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་གྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། སྤྲོ་ཞིང་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རབ་ཏུ་ཁྲོས་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དགའ་བ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བརྡུངས་ཤིང་ཞབས་ཀྱིས་བརྡུངས་མ། སྤྲོ་ཞིང་སྦྱིན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉི་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པར་གཟིགས་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་ཞིང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུམ་དང་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་བདུད་རྣམས་འཇོམས་པའི་སྒྲོལ་མ། སྭཱ་ཧཱའི་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཙིགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧེ་ར་འབར་མ། ཕྱག་འཚལ་སེར་སྨུག་མཆོད་ནི་སྐད་ཅིག་པདྨའི་མཆན་ནི་རྣམ་པར་འགེམས། མཁྱེན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་མཆོག་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འཕྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། སྤྲོ་ཞིང་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རབ་ཏུ་ཁྲོས་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དགའ་བ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བརྡུངས་ཤིང་ཞབས་ཀྱིས་བརྡུངས་མ། སྤྲོ་ཞིང་སྦྱིན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉི་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པར་གཟིགས་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་ཞིང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུམ་དང་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་ རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་དུ་ན་སྦྱིན་པའི་འཕྲོག་མ། སྭཱ་ཧཱ་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གཅིག་གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧི་ར་འབར་མ། ཕྱག་འཚལ་སེར་སྨུག་མཆོག་ནི་སྐད་ཅིག་པདྨའི་ཆ་ནི་རྣམ་པར་བརྒྱན། མཁྱེན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་བདེ་ཆེན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་ཅིང་། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་གཞོན་ནུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་མཆོག་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འཕྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། འོད་ནི་འོད་ཀྱི་ཕྲེང་བ་དཔལ་མ། བཞི་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་བསྒྱུར་མཛད། ཕྱག་འཚལ་ས་གཞི་འཆང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། དཔུང་པ་ཐམས་ཅད་རྣམ་པར་འགྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་དགའ་བ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པས་གསོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅག་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ལྕོག་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་སྤྱོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་ཏུ་ན་སྦྱིན་པའི་འཕྲོག་མ། སྭཱ་ཧཱ་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གཅིག་གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧི་ར་འབར་མ། ཕྱག་འཚལ་སེར་སྨུག་མཆོག་ནི་སྐད་ཅིག་པདྨའི་ཆ་ནི་རྣམ་པར་བརྒྱན། མཁྱེན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་བདེ་ཆེན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་ཅིང་། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་གཞོན་ནུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་མཆོག་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འཕྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་གདན་པོ་དབུ་བརྙེས། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། རབ་ཏུ་ཁྲོས་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། ཀ་ཡི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བརྡུངས་ཤིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་གཏུམ་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། སྒྲ་ཡིས་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པས་གསོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ལྗང་དགའ་བར་བྱེད་ཅེས། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུམ་དང་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་བརྗོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་བདུད་རྣམས་འཇོམས་པའི་སྒྲོལ་མ། སྭཱ་ཡི་ཧི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཧི་ར་འབར་མ། ཕྱག་འཚལ་སེར་སྨུག་མཆོག་ནི་སྐད་ཅིག་བུད་མེད་ཕྱག་ནི་རྣམ་པར་འགེམས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། བདུད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། ལོག་སྨྲ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཧཱུྃ་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་ཡིད་ཀྱི་བསོད་ནམས་འཕྲོག། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་གྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་གདན་པོ་དབུ་བརྙེས། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། རབ་ཏུ་ཁྲོས་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། ཀ་ཡི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བརྡུངས་ཤིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་གཏུམ་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། སྒྲ་ཡིས་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པས་གསོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ལྗང་དགའ་བར་བྱེད་ཅེས། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། དེ་དག་རང་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེས་རབ་བཅོམ་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཀར་མོ། ཏུཏྟཱ་རེས་འཇིགས་པ་སེལ། ཏུ་རེ་ཏུ་ན་སྦྱིན་པའི་སྒྲོལ་མ། སོགས་ཡེ་ཤེས་ཀྱི་ཐིག་ལེ། ཕྱག་འཚལ་སྒྲོལ་མ་ཉི་མ་དཀར་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཤེས་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཐུགས་དང་རང་དབང་ཡི་གེ། དུས་དང་ཆོས་དང་ནམ་མཁའ་དཀར་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗང་ནག་འཕེལ་གྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། འོད་ནི་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་ཀྱི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་སྒྱུར་མཛད། ཕྱག་འཚལ་ས་གཞི་འཆང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་འགྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བརྐྱང་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་དགའ་རབ་དགའ་བའི། སྒྲ་ཡིས་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་རྣམ་པར་གསོད་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅག་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་ཞིང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བར་བཅས་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེས་རབ་བཅོམ་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཀར་མོ། ཏུཏྟཱ་རེས་འཇིགས་པ་སེལ། ཏུ་རེ་ཏུ་ན་སྦྱིན་པའི་སྒྲོལ་མ། སོགས་ཡེ་ཤེས་ཀྱི་ཐིག་ལེ། ཕྱག་འཚལ་སྒྲོལ་མ་ཉི་མ་དཀར་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་ཤེས་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཐུགས་དང་རང་དབང་ཡི་གེ། དུས་དང་ཆོས་དང་ནམ་མཁའ་དཀར་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗང་ནག་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་འཇོམས། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་སྤེལ་མ། བཞི་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་བསྒྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་འགྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉི་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པས་གཟིགས་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་ཞིང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བར་བྱེད་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུམ་དང་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་རེ་འཇིགས་པ་སེལ། ཏུ་རེ་བདུད་རྣམས་འཇོམས་པའི་སྒྲོལ་མ། སྭཱ་ཧཱའི་ཡི་གེ་ཐིག་ལེ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཙིགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་ཧེ་ར་འབར་མ། ཕྱག་འཚལ་སེར་སྨུག་མཆོད་ནི་སྐད་ཅིག་པདྨའི་ཕྱག་ནི་རྣམ་པར་འགེམས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་ནགས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲག་གི་ལྗགས་རྣམས་འཕེལ་བྱེད། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཐུགས་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་འཇོམས། ཕྱག་འཚལ་ཧཱུྃ་ལྗང་གསུམ་མཚུངས་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་རྗེས་སུ་རྣམ་འགྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་ནི་འོད་ཀྱི་ཕྲེང་བ་སྤེལ་མ། བཞི་པ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་བསྒྱུར་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་འགྲོལ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྙེས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ། ཏཱ་རེ་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་རྒྱུ་ཡི་ཉི་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པས་གཟིགས་པ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རིགས་དང་བདག་ཅན་ཕྱི་ནང་གནས་མ། ཏཱ་ར་སྙིང་རྗེ་འཕེལ་བྱེད་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་དགའ་ཞིང་དགའ་བར་བྱེད་ཅིང་། ཚུལ་དང་སྨོན་ལམ་ཉེས་པ་སེལ། ཕྱག་ ཕྱག་འཚལ་ཉི་མ་ཟླ་བར་བཅས་པའི། ཇི་སྙེད་པོ་ལ་ཝེ་ར་གསལ། མ་ཧཱ་རཱ་ཎི་ཅི་ཏུ་དྷ་ར་ཡི། ཤིན་ཏུ་དྲག་པོའི་རིགས་ནི་གསལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་བརྗོད་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21།